རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ད་ང་ཡོད་ས་འདི་ཡིན་ན་ཝི་ཇི་ནི་ཡ། ད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཀི་ལོ་མི་ཊར་100་ལྷག་གི་ཙམ་ལ་ཡོང་ན་ནི་སྨིན་གྲོལ་གླིང་པདྨའི་དགའ་ཚལ་ཟེར་བའི་དགོན་པ་དེ་རེད། འདིའི་དགོན་པ་དེ་དགོན་བདག་དེ་ཡིན་ན་ནི་སྨིན་གྲོལ་གླིང་རྗེ་བཙུན་མཁའ་འགྲོ་རིན་པོ་ཆེ་རེད་ཤག་དགོན་པ་འདི་ཕྱི་ལོ་2003་གི་ལོ་འགོ་འཛུགས་བྱས་ཡོད་གི། ད་ད་ཚོད་ང་ཚོ་འདིར་ཡོང་བ་དེ་ག་རེ་ཡིན་ཟེར་ན། ཨ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་གཟའ་ཉི་མའི་སློབ་གྲྭ་གི་བུ་གུ་དང་དེ་ཚོ་ཕ་མ་དེ་ཚོ་ད་ང་ཚོ་སྤྲོ་སྐྱིད་ལ་ཡོང་བྱས་ནས་འདུག་བ་ཉི་མ་གསུམ་མ་བསྡད་ཡ་ཡིན། ཨོ་ད་དེ་ན་འདི་གཟའ་ཉི་མ་གི་སློབ་གྲྭ་གི་བུ་གུ་དེ་ཚོ་ད་ང་ཚོ་འདི་སྤྲོ་སྐྱིད་ལ་ཡོང་བྱས་ནས་ཁོ་ཚོ་རྩེད་མོ་རྩེ་བཞིན་པ་རེད་འདུག་རིག་འཛིན་འདི་ཤོག་རིག་འཛིན་འདི་ཤོག་ཨོ་རིག་འཛིན་དེ་རིང་ཁྱེད་རང་ཚོ་འདི་ག་རེ་བྱས་ནས་ཡོང་བ་ཡིན་པས། Camping. ཀེམ་པིང་རེད། Yeah, camping. ཁྱེད་ཚོ་མི་མང་པོ་འདུག་ཨ། ཡ་མི་མང་པོ་འདུག་ཨ་ནི་སྐྱིད་པོ་འདུག་ཨ། ཡ་སྐྱིད་པོ་འདུག་ང་ཚང་གི་གྲོགས་མོ་དེ་ཚོ་བེཌ་མིན་ཊོན་རྩེ་གི་ཡོད་ད་ལྟ། རེད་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 རེད། ཡ། ཨ་ནི་ཁྱེད་ཚོ་གཟའ་ཉི་མ་སློབ་གྲྭ་ལ་སློབ་སྦྱོང་ག་འདྲས་ཡོང་གི་འདུག་སློབ་སྦྱོང་ཡག་པོ་སྤྲད་ཀྱི་འདུག་ཨ་ནི་ like དགེ་རྒན་དེ་ཚོ་ཡག་པོ་འདུག་ཨ་ནི་ང་ཚོ་ like question ཡོད་ན་ like question དེ་ཚོ་ཨེན་སར་བྱེད་ཀྱི་འདུག་ like ཡག་པོ་བྱས་ནས། རེད། ད་ཁྱེད་རང་ཚོ་འདིར་འཛོམས་བྱས་ནས་བུ་གུ་དེ་ཚོ་ཅིག་རྩེད་མོ་རྩེ་ཡ་ཡིན་ན། Yeah. སྐྱིད་པོ་འདུག་ཨ། ཡ་སྐྱིད་པོ་འདུག་སང་ཉིན་གནངས་ཉིན་ག་རེ་བྱེད་ཡིན་ད། Probably hike བྱེད་རེད། ངའི་ཨ་མ་ལགས་ང་ལ་ལབ་སོང་། ཡ། ཨ་ལེ་ལེ་ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་རྩེད་མོ་རྩེ་གི་ལོ། Okay. ལ། ད་ལྟ་འདི་ད་བུ་གུ་ཚོ་རྩེད་མོ་རྩེ་བཞིན་པ་རེད། ཕར་ན་དགོན་པ་གཅིག་ཡོད་པ་དེ་ད་སྨིན་གྲོལ་གླིང་གི་དགོན་པ་ཆེ་ཤོས་དེ་དེ་རེད། ད་འདི་ཆ་ཡིན་ན་ཨ་ནི་གསར་བཞེངས་བྱེད་བཞིན་པ་ཡིན་ས། འདི་ད་ལྟ་སྒོ་འབྱེད་བྱས་མི་འདུག་ཨ་ནི་ལོ་འདིའི་ལོ་མཇུག་ལ་ད་སྒོ་འབྱེད་བྱེད་ཐུབ་པའི་རེ་བ་ཟེར་དེ་འདྲ་གསུང་གི་འདུག་ཨོ་པད་མ། ལ། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། བདེ་པོ་ཡིན། ཁྱེད་རང་བདེ་པོ་ཡིན་པས། བདེ་པོ་ཡིན། དེ་རིང་ཁྱེད་རང་ཚོ་འདི་ག་རེ་བྱས་ནས་ཡོང་ཡིན་པས། ང་འདི་གྲོགས་པོ་མཉམ་དུ་སླེབས་ནས་རྩེད་མོ་རྩེ་ཡིན། གྲོགས་པོ་ལབ་ན་ཁྱེད་རང་ཚོ་གཟའ་ཉི་མ་གི་སློབ་གྲྭ་དེ་ཚོ་རེད་བ། ཨོ། ཨ་ལེ་ལེ། ད་ད་ལྟ་ག་རེ་བྱེད་ཀྱི་ཡོད་ཁྱེད་རང་ཚོ། ང་ཚོ་ཝོ་ལི་བོལ་རྩེ་གི་ཡོད། དེ་ཡ་རྒྱུགས་ཤོག་ཡ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། གཟའ་ཉི་མ་གི་སློབ་གྲྭ་ཡོང་ད་ལྟ་ཁྱེད་རང་ཚོ་སྤུ་གུ་ཚང་མ་འཛོམས་ཏེ་སྐྱིད་པོ་འདུག་བས། ཨོ་སྐྱིད་པོ་མང་པོ་འདུག་ཨ་ནི་ག་རེ་བྱེད། ད་ཁྱེད་རང་ཚོ་དེ་རིང་རྩེད་མོ་རྩེ། སང་ཉིན་གནངས་ཉིན་ག་རེ་བྱེད་ཡིན་པས། ང་ཚོ་རྩེད་མོ་རྩེ། ལེ། སློབ་གྲྭ་ག་འདྲ་འདུག་སློབ་གྲྭ་ཡག་པོ་ཡག་པོ་འདུག་གཟའ་ཉི་མ་སློབ་གྲྭ་ཡག་པོ་འདུག་ཨ། ཡག་པོ་འདུག་ལགས་སོ་ལགས་སོ། ཡ་ཡག་པོ་བཀྲ་ཤིས། ད་རྩེད་མོ་རྩེ་གི་ལོ། ཨོ་ད་འདི་ཡིན་ན་ང་ཚོ་འཛིན་གྲྭ་དྲུག་པ་དང་བདུན་པ་ཡིན་པ། ཨ་ནི་གཟའ་ཉི་མ་གི་སློབ་གྲྭ་གི་བུ་མོ་དེ་ཚོ་རྩེད་མོ་རྩེ་བཞིན་པ་རེད་ཤག་ད་འདི་ཡིན་ན་བོད་ཡིག་སློབ་གྲྭ། གཟའ་ཉི་མའི་བོད་ཡིག་སློབ་གྲྭ་གི་བུ་རྒན་པ་དེ་ཚོ་རྩེད་མོ་རྩེ་བཞིན་པའི་སྒང་རེད་ཤག་ཨ་ནི་དེ་རིང་གནམ་གཤིས་ཡག་པོ་བྱས། བུ་གུ་དེ་ཚོ་ཧ་ཅང་གི་སྐྱིད་པོ་བྱུང་ཤག་བུ་གུ་དེ་ཚོ་རྩེད་མོ་རྩེ་ཡ་བྱས་ནས་རྒྱུག་ཤར་གློད་ཡ་རེད་ཤག་འདི་དེ་འདྲའི་སྐོར་ར་གཅིག་བརྒྱབ་ནས་ད་སུ་སྔོན་ལ་ལྷོད་པ་ཡིན་ན་དེ་ལ་ཅིག་རྔན་པ་འདྲ་མོ་སྤྲད་ཡ་དེ་འདྲ་བྱེད་ཀྱི་འདུག་ཁོ་ཚོ་བགོ་བཤའ་རྒྱག་སྟངས་ཡིན་ན་ནི་སློབ་གྲྭ་གཅིག་ག་རེ་ཟེར། འབྲིང་རིམ་སློབ་གྲྭ་གི་བུ་གུ་གཅིག་དང་ཨ་ནི་དམའ་འབྲིང་གི་བུ་གུ་གཅིག་དེ་འདྲ་བྱས་ནས་བགོ་བཤའ་རྒྱག་གི་རེད་ཤག་ཨོ་དེ་རེད། ཨ་ནི་འགོ་ཚུགས་ཀྱི་ཡིན་ད། Give me high five, man. Guys, give me high five, okay? Come on, come on. ད་ཡིན་ན་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་རེས་གཟའ་ཉི་མའི་སློབ་གྲྭ་གི་བུ་གུ་དེ་ཚོ་ད་ང་ཚོ་རྣམ་གྲོལ་གླིང་པདྨའི་དགའ་ཚལ་ལ་ཐེབས་ཀྱིན། ད་ད་ནང་ཞོགས་པ་ང་ཚོ་རི་སྒང་གོམ་པ་རྒྱག་གི་འགྲོ་ཡ་འགོ་ཚུགས་ཀྱི་ཡོད། ད་བུ་གུ་དེ་ཚོ་ཚང་མ་འདི་རེད། ད་འདི་རྣམ་གྲོལ་གླིང་གི་དགོན་པ་ཆེ་ཤོས་དེ་རེད། ད་ད་ལྟ་ང་ཚོ་འདི་བ་གོམ་པ་རྒྱབ་བྱས་ནས་ནི་རི་སྒང་ལ་ཕལ་ཆེར་ཆུ་ཚོད་5་ཅིག་ལ་གོམ་པ་རྒྱག་གི་ཡིན། སྦྱིན་བདག་གི་ཞལ་ལག་མཆོད་བཞིན་པ་རེད། ཨ་ཕ་ག་རེ་གནང་གི་ཡོད་ན། ད་ང་ཚོ་དེ་དེ་རིང་ཡུལ་ཤང་བག་ལེབ་བཟོས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔལ་ལྡན་རྒྱལ་ལགས། ལགས། ད་ང་ཚོ་ཨ་མེ་རི་ཁའི་རྒྱལ་ས་མངའ་ཁུལ་གྱི་བུ་གུ་དེ་ཚོ་འདི་ སྨིན་གྲོལ་གླིང་པད་མའི་དགའ་ཚལ་ལ། ད་གཟའ་མཇུག་ག་གསོ་སྐྱོང་བ་སྐྱིད་པོ་ཞེ་དྲག་བྱུང་སོང་བ། ལགས། ད་ཁྱེད་རང་ག་རེ་བསམ་གི། ད་ཕྲུ་གུ་ཚང་མ་འདི་འཛོམས་བྱས་ནས་ང་ཚོ་ཉི་མ་གསུམ་བསྡད་ཡ་རེད་བ། ལགས་ལགས། འདི་དཔེ་ཡག་པོ་རེད་ཤག་ད་ང་ཚོ་སྤྱིར་བཏང་གི་ཕྱི་རྒྱལ་ལ་ད་ཕ་མ་ཕྲུ་གུ་གི་དཀའ་ངལ་མང་ཤོས་འདི་ད་སོ་སོའི་སྐད་ཡིག་དང་རིག་གཞུང་པི་རི་ཛརབ་བྱས་འདི་རེད་དོ། རེད་བ་རེད་བ། ད་ང་ཚོ་ག་དུས་ཡིན་ན་ཐབས་ཤེས་བཏང་ནས་ད་བོད་ཡིག་བསླབ་ཚོ་སོ་བ་ཡོད་རེད། ཕ་གིའི་སྐད་ཡིག་བསླབ་བྱས་ཞབས་བྲོ་བསླབ་བྱས་ཡིན་ནའི་རྟག་པར་སློབ་གྲྭ་ཨིན་ཝའི་རོན་མེན་ཊི་བསྡད་དུས་འདི་ཕྲུ་གུ་ཞེ་དྲག་ཡང་འདི་འདྲའི་ཞེ་དྲག་ཤེས་ཀྱི་མི་འདུག་ཨ། རེད། འདི་ཆེད་དུ་ད་གོ་སྐབས་འདི་འདྲ་ཟིན་ནས་ལོ་རྟག་པར་མེ་མོ་རི་ཡལ་ཌེ་ལ་ང་ཚོ་ཕྲུ་གུ་འདི་ཚོ་འདི་འདྲའི་ས་ཆ་སྐྱིད་པོ་འདི་ཚོ་ལ་ཁྲིད། ཨ་ནི་ཕྲུ་གུ་འདི་ཚོ་ཡར་མར་ཨིན་ཊར་མིང་གལ་བྱེད་རོགས། ཨ་ནི་ཕྲུ་གུ་ལ་རིག་གཞུང་གི་ཞོར་ལ་བསླབ་བྱས་འདི་དཔེ་ཡག་པོ་འདུག་ལགས། རེད། ད་དམིགས་བསལ་གྱི་ད་ལྟ་རྣམ་གྲོལ་གླིང་པད་མའི་དགའ་ཚལ་ལ་ད་དགོན་པ་ར་ཡོད་རེད་དོ། ཅིག་ད་ཅིག་བོད་ཀྱི་ཆོས་ཕྱོགས་དང་བོད་ཀྱི་རིག་གཞུང་དེ་འདྲ་ཡང་དེ་ངོ་སྤྲོད་བྱེད་ཐུབ་ཡག་གི་རེ་བ་ཞིག་ར་འདུག་བ་ཕྲུ་གུ་ཚོ། ལགས་ལགས། འདི་དཔེ་གལ་ཆེན་པོ་རེད་ཤག་ད་ད་རེས་ཡིན་ན་འདི་རི་ཊི་རིཊ་ཅིག་གནང་འདོད་རེད། ཕྲུ་གུ་ཁ་ཤས་འདི་འདྲའི་ཕྱི་ལོགས་ནས་ལྟ་གི་འདུག་ཅིག་ལྟ་བ་ཡིན་མ་ཁོ་རང་ཚོ་ཨ་ལས་ཚ་བོད་པ་གི་རིག་གཞུང་འདི་འདྲ་རེད་ཤག་ཨ་ནི་ང་ཚོ་གཅིག་པོ་མ་རེད། དབྱིན་ཇི་འདི་ཚོ་གི་བྱས་ན་ང་ཚོ་ད་ཡིན་ད་ཡིན་གལ་ཆེན་པོ་རེད་ཤག་ལབ་ནས་འདི་འདྲ་ཅིག་སླེབས་ཀྱི་ཡོད་ས་རེད། བོད་པ་འདི་བཙན་བྱོལ་བ་ཚོ་འཛམ་བུ་གླིང་ས་ཆ་ག་ས་ག་བ་བཀྲམ་བསྡད་དུས་སྒང་ལ། ཨ་ནི་ང་ཚོ་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ནས་ཐིམ་བསྡད་དུས་སྒང་ལ་ཕྲུ་གུ་ཚོ་ལ་ད་བོད་ཀྱི་བོད་ཡིག་དང་བོད་ཀྱི་རིག་གཞུང་བསླབ་ཡ་ལ་ཅིག་དཀའ་ངལ་མང་པོ་ཞིག་འདུག་བ་དངོས་གནས། ལགས་འདུག་འདུག་ལགས། ད་ཁྱེད་རང་ཡིན་ན་ཕྲུ་གུ་ད་ཡོད་རེད། ཨ་ནི་ཅིག་ཕྲུ་གུ་ཚོ་ལ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་དང་བསླབ་ཡ་གི་ཐབས་ཤེས་འདྲ་བོ་གཙོ་བོ་ག་རེ་བྱེད་ཀྱི་ཡོད། ད་ཐབས་ཤེས་འདི་ད་སོ་སོ་ད་བྱུང་ན་ནང་ལ་རེད་བ། ག་དུས་ནས་ནང་ནས་འགོ་ཚུགས་པ་བྱས། རྒན་ལགས་མཉམ་དུ་ད་སློབ་གྲྭ་འགྲོ་བ་ལབ་པ་དང་རྒན་ལགས་རང་ལ་དཔེ་དེ་རྩིས་མ་སྤྲད་པ་བྱས། ཕ་མ་དེ་ཚོའི་འགན་གྱིས་བྱུང་ན་རྟག་པར་དགོང་དག་ཆུ་ཚོད་ཕྱེད་ཀ་ཡིན་ན་ཅིག་དུས་ཚོད་སྤྲད། རྒན་ལགས་དེ་ཚོ་རྣམ་པ་དཔེ་ཡག་པོ་ཡོད་རེད། ང་ཚོ་དེ་རྟག་པར་ཧོམ་ཝོག་བཏང་གནང་གི་ཡོད་རེད། ད་རྟག་པར་བྱེད་དུས་ཧ་གོ་འདུག་ཨ། ཡག་ག་དེ་ཕྲུ་གུ་དེ་ཚོ་གིས་ད་ང་ཚོ་ཝ་ཊི་སེབ་གུ་རུབ་རེད། ཊེག་ནོ་ལོ་ཇི་རེད། ཡང་སོ་སོའི་གྲོགས་པོ་དེ་ཚོ་གིས་བྱེད་དུས་སོ་སོ་དབྱིངས་སླེབས་ཀྱི་འདུག་ཨ། དབྱིན་ཇི་ལབ་ན་པི་ཡར་པི་རེ་ཤར་ནས་མཚམས་མཚམས་ཕ་མ་གིས་ལབ་པ་བྱས་གྲོགས་པོ་གྲོགས་མོ་བྱེད་དུས་ཁོ་རང་དབྱིངས་སླེབས་ཀྱི་འདུག་ཨ། ད་དཔེ་ཆ་ད་ལྟ་དཔེ་ཆ་ང་ཚོ་མུ་མཐུད་ནས་བྱེད་ཐུབ་ན་ང་ཚོ་ཕྲུ་གུ་དེ་ཚོ་ཕིའུ་ཅར་དཔེ་ཆ་བྷ་རའིཊ་ཡིན་ས་རེད། རེད། ད་ས་ཆ་དེ་ཡིན་ན་དགོན་པ་ནི་འདུག་འོག་ཏུ་བ་ན་ཡང་སྟོན་པ་གི་སྐུ་རིན་པོ་ཆེན་པོ་ཞེ་པོ་ཞིག་འདུག་བ། ཨ་ནི་ཁོར་ཡུག་ནི་སྐྱིད་པོ་ཞེ་པོ་འདུག་ད་ཕྲུ་གུ་ཙམ་མ་རེད། ང་ཚོ་ཕ་མ་ཚོ་ར་བསྡད་ཡོང་བྱས་ནས་ཅིག་ཉི་མ་གསུམ་ལྷོད་ལྷོད་བྱས་ན་སྐྱིད་པོ་འདྲ་བོ་ཞིག་འདུག་བ། དཔེ་སྐྱིད་པོ་འདུག་གཞས་དང་ད་མདང་དགོང་ཡིན་ན་ང་ཚོ་དགོང་དག་ཞལ་ལག་མཆོད། ཨ་ནི་བོད་གཞས་ད་གཞས་ཧ་མ་གོ་གི་འདི་ཚོ་ག་ཚོད་ང་ཚོ་ཧ་གོ་སོང་ད། རེད་རེད་རེད། གཞས་བཏང་བྱས། རེད། ད་ང་ཚོ་མུ་མཐུད་ནས་བྱེད། ཨ་ནི་རེ་བ་རྒྱག་ཡ་དེ་ཉི་མ་གཅིག་བོད་རེད་བ། རང་བཙན་རག་ད་ལབ་ཐུབ་མ་རེད་བ། ཨ་ནི་བོད་ལ་འདི་འདྲ་ཡང་གླིང་ག་བཏང་བྱས། རེད། ལགས་སོ་ལགས། ཐུགས་རྗེ་གནང་། ཡིན། ཐུགས་རྗེ་བཀྲ་ཤིས་བདེ་ལེགས། རྡོ་རྗེ་དགྲ་འདུལ་ལགས་ཡིན་ན་ང་ཚོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་གྱི་ད་གཟའ་ཉི་མའི་སློབ་གྲྭ་གི་ཨ་ནི་སློབ་སྤྱི་རེད། ཨ་ནི་རྡོ་རྗེ་ལགས། ད་ད་ལྟ་ཡིན་ན་ང་ཚོ་གཟའ་ཉི་མ་གི་སློབ་གྲྭ་གི་ཕ་མ་དང་ཕྲུ་གུ་དེ་ཚོ་འདུག་བ། སྨིན་གྲོལ་གླིང་པད་མའི་དགའ་ཚལ་ལ་ད་དབྱར་ཁ་གི་སྤྲོ་གསེང་ཕེབས་ཡོད་རེད་བ། ཨ་ནི་དེ་རིང་ག་འདྲ་བྱུང་སོང་། ད་དེ་རིང་ཉི་མ་གསུམ་ཙམ་འདྲ་པོ་ཆགས་ཀྱི་ཡོད་རེད། ཕྱོགས་ཡོངས་ནས་ཅིག་ཞུས་པ་ཡིན་ན་ཧ་ལས་པ་འདྲ་པོ་ཅིག་རེད། རེད། འདི་ང་ཚོའི་རྒྱལ་ས་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པའི་གི་སློབ་གྲྭ་དེ་ནང་ལོགས་ལ་ད་ཅིག་སློབ་མ་60་མ་ཟིན་ཙམ་ཅིག་ཡོད་རེད། ཨ་ནི་དེ་རིང་འདི་ལ་ད་ཅིག་ཕ་མ་མང་ཆེ་བ་ཅིག་དབྱར་གསེང་དེ་དང་བསྟུན་བྱས་ནས་ཕྲུ་གུ་ཚོ་ཁྲིད་བྱས་ནས་སླེབས་རེད་བ། རེད་རེད་རེད། དེ་བྱེད་དུས་ད་གཙོ་བོ་ང་ཚོའི་གི་ཕྲུ་གུ་ཚོ་ཨ་རི་གི་མེ་མོ་རི་ཡལ་ཌེ་ཟེར་དེ་དེ་གི་གུང་སེང་དང་སྟབས་བསྟུན་བྱས་ནས་ཉི་མ་གསུམ་གི་དེ་ལ་ད་ཅིག་ཕྱི་ལ་སྤྲོ་གསེང་གི་ཆེད་དུ་དེ་འདྲ་ཅིག་ཕེབས་པ་ཅིག་རེད་བ། རེད། ཨ་ནི་རྩ་བའི་ད་ཁྱེད་རང་ཚོ་གི་འདི་སློབ་གྲྭ་ལ་རེད་བ། གཟའ་ཉི་མ་སློབ་གྲྭ་སློབ་ཕྲུག་ག་ཚོད་ཡོད། སློབ་གྲྭ་ངོ་སྤྲོད་བྱེད་གནང་ར། ད་སློབ་གྲྭ་འདི་ཕལ་ཆེར་ལོ་ 20་ལྷག་ཙམ་ཅིག་སྔོན་ནས་མཇལ་བཞག་ཡོད་ད། ལོ་20་ལྷག་ཙམ་ཅིག་སྔོན་ནས་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་རེད། ཕ་མ་ཚོ་རེད། ཨ་ནི་ད་ལྟ་ཅིག་སྐུ་ཚབ་དོན་གཅོད་རེད། དེ་ཚོ་ཚང་མ་གི་ད་ཤར་མཉམ་འདེགས་ལ་བརྟེན་བྱས་ནས་ཐོག་མར་བརྒྱབ་པ་ནས་འགོ་བཙུགས། ད་ང་ཚོའི་ད་འདི་སྐབས་སུ་རྒྱུན་ལས་གཅིག་གི་འོག་ལ་ཡོད་རེད་བ། རེད། དེ་ཡིན་དུས་རྒྱུན་ལས་འདི་ང་ཚོའི་ལོ་2་ཀྱི་དུས་ཆོད་འགྲོ་གི་ཡོད་རེད། དེ་བྱས་ཡོང་དུས་ཐོག་མར་ཡར་བཙུགས་ཡོང་དུས་སློབ་ཕྲུག་ཞེ་དྲག་མེད་པ་ཡིན་ནའི་ད་ལྟ་ང་ཚོའི་སློབ་ཕྲུག་60་ལྷག་ཙམ་ཅིག་ཆགས་བསྡད་ཡོད་རེད། ཨོ། 60་ལྷག་ཨོ་ཙམ། དེ་ཙམ་ཅིག་ཆགས་ཡོང་དུས་ད་ད་དུང་སློབ་ཞུགས་བྱེད་མཁན་ཡོང་གི་འདུག་བ། རེད་རེད་རེད། དེ་འདྲ་བྱས་ཡོང་དུས་ད་ཅིག་འདི་ཕར་ལྟ་སྡོད་དུས་སློབ་གྲྭ་འདི་རྒྱ་ཆེར་ཆེར་འགྲོ་ཡ་དང་ཨ་ནི་ཅིག་སྤུ་གུ་འཛུལ་ཞུགས་བྱེད་མཁན་ཆུང་བ་དེ་ཚོ་ཡར་ཡར་ཡར་ནར་ལོན་ཡོང་དུས་ཡང་ཁོང་ཚོ་འཛུལ་ཞུགས་བྱེད་མཁན་དེ་འདྲའི་མང་པོ་ཡོང་གི་འདུག་བ། རེད། ད་ང་ཚོ་བོད་པ་དེ་ཨ་མི་རི་ཀ་ནང་བསྡད་དུས་གི་ལ་རང་བཞིན་གྱི་སོ་སོ་གི་སྐད་ཡིག་དང་རིག་གཞུང་དེ་ཅིག་རྒྱུན་འཛིན་བྱེད་ཡ་དཀའ་ངལ་ཅིག་འདུག་ཟེར། ད་ང་ཚོ་སྡུག་སྐད་འདྲ་མང་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད་བ། རེད་རེད། ད་དེ་རྒྱུན་འཛིན་བྱེད་གཙོ་བོ་དེ་ན་གཟའ་ཉི་མ་སློབ་གྲྭ་དེ་ཆགས་བསྡད་ཡོད་རེད། ནི་རྒྱལ་སའི་མངའ་ཁུལ་གྱི་སློབ་གྲྭ་ནང་ལ་ཅིག་ད་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་དང་འཛིན་གྲྭ་དེ་ཚོ་ག་རེ་ག་རེ་ཡོད་རེད། དེ་ད་ང་ཚོའི་གི་རྒྱུན་དུ་ད་གཟའ་ཉི་མ་ལ་འཚོགས་ཡ་དེ་གི་དམིགས་ཡུལ་གཙོ་བོ་དེ་སྐད་ཡིག་རེད་བ། རེད། སྐད་ཡིག་རེད། ཨ་ནི་དེ་སྒང་ལ་ད་སྤུ་གུ་ཚོ་ལ་ཡང་ཅིག་རིག་གཞུང་གི་གཞས་སྣ་འཁྲབ་སྟོན་དང་དེ་ཚོ་གི་ཡང་ཅིག་ཁོ་རང་ཚོ་གི་རང་བཞིན་མེད་པའི་ཅིག་ཤེས་འགྲོ་གི་འདུག་ཨ་ནི་རྒན་ལགས་ཚོ་གི་ཡང་འདི་ཡོད་རེད། སྒོམ། ཤིས་ཙང་རིན་པོ་ཆེ་གིས་ང་ཚོ་ལ་སློབ་ཕྲུག་ཚོ་ལ་སྒོམ་རྒྱག་ཡག་དེ་འདྲ་གནང་གི་ཡོད་རེད། ཨ་ནི་དེ་གཞི་བཟུང་བྱས་ནས་ཨ་ནི་སྤུ་གུ་ཚོ་གི་ཡང་རོལ་ཆ་སྦྱང་ནས་དེ་ཚོ་གི་རོལ་ཆ་སྦྱང་། དེ་འདྲ་བྱས་ཡོང་དུས་ད་གང་ལྟར་རྡོག་རྡོག་ཅིག་ཨ་རི་ལ་སྐྱེས་པའི་གི་ཕྲུ་གུ་དེ་ཚོ་གི་བོད་པའི་གི་ཞག་རྩི་དེ་ཞེ་དྲག་མེད་ཡོང་དུས་ད་ང་ཚོའི་ཚང་མ་ཚུར་རུག་རུག་འདྲ་པོ་ཅིག་ཡོང་། ཨ་ནི་བོད་པ་ཡིན་བསམ་པ་དང་བོད་པ་ཕར་ཚུར་ནང་ཁུལ་ལ་ཕར་ཚུར་ངོ་ཤེས་པ་ཆགས། དེ་འདྲ་བྱས་ཡོང་དུས་ཅིག་ཕྱོགས་ཡོངས་ནས་དགོས་དོན་ཆེན་པོ་ཅིག་དང་དམིགས་ཡུལ་ཆེན་པོ་ཅིག་ཐོག་ནས་བཙུགས་ཡོང་དུས་ད་ལྟ་འདི་རིགས་ལྟ་ཡོང་དུས་དེ་གི་ཕན་རླབས་ཆེན་པོ་རེད་ཤག་བསམ་གྱི་འདུག། རེད། ད་ང་རང་ཡིན་ན་ར་ཝ་ཤིང་ཏོན་ལ་བསྡད་ཡོད་རེད། ང་རང་སྤུ་གུ་ཡོད་རེད། ངའི་སྤུ་གུ་ཚོ་ར་ཁྱོད་རོ་སན་ཌེ་སློབ་གྲྭ་ལ་བཏང་གི་ཡོད་རེད། ད་སློབ་གྲྭ་གཅིག་པོ་གཅིག་མ་རེད། ཡང་ཝ་ཤིང་ཏོན་ཌི་སི་ན་ང་ཚོ་དམིགས་བསལ་གྱི་གོ་སྐབས་གཅིག་ལ་གཅིག་ད་ཆབ་སྲིད་ཀྱི་ལས་འགུལ་མང་པོ་ཞིག་གི་ནང་ཡང་སྤུ་གུ་དེ་ཆབ་སྲིད་ཀྱི་ལས་འགུལ་ནང་ཕར་ཕེབས་ཡ་རེད་ན་རེད། དེ་འདྲའི་གི་གོ་སྐབས་མང་པོ་ཡོང་གི་འདུག། ཡང་ཁྱེད་རང་ཚོ་གི་སན་ཌེ་སི་ཀུལ་གི་ངོས་ནས་གཟའ་ཉི་མ་གི་སློབ་གྲྭ་གི་ངོས་ནས་ཡང་གཅིག་བོད་དོན་གྱི་སྐོར་ལ་ལས་འགུལ་སྤེལ་ཡ་ར་དེ་འདྲའི་ག་རེ་ཞིག་ཡོད་རེད། དེ་ཡོད་རེད། ད་ལྟ་ང་ཚོའི་རྒྱུན་ལས་སྐབས་སུ་ད་ང་ཚོས་ཀྱི་གསར་གཏོད་འགའ་ཤས་བྱས་ཡོད་རེད། སློབ་གྲྭ་དེ་ཚགས་ཚུད་རུ་འགྲོ་ཡ་དེ་ནང་ལོགས་ལ་གསར་གཏོད་གལ་ཆེ་ཤོས་གཅིག་དེ་སློབ་ཕྲུག་གི་ཚོགས་པ་གཅིག་བཙུགས་གནང་རེད་བ། རེད། ད་སློབ་ཕྲུག་ཚོགས་པ་དེ་ཁོ་རང་ཚོ་གི་ན་གཞོན་འགོ་ཁྲིད་ཀྱི་དེ་འདྲའི་གི་ངོ་བོ་གཅིག་ཐོག་ནས་ཆགས་འགྲོ་གི་ཡོད་རེད། རེད། ཁོ་རང་ཚོ་གི་ཚོགས་གཙོ་ཡོད་རེད། ཨ་ནི་ཁོ་རང་ཚོ་གི་དེ་ནང་ལོགས་ལ་རྒྱུན་ལས་ཅིག་ཡོད་རེད། ད་དེ་ཚོ་གི་གཙོ་བོ་གཅིག་འགན་བཞེས་པའི་གི་ཐོག་ནས་དཔེར་ན་ང་ཚོས་གསུམ་བཅུ་དུས་དྲན་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། གསུམ་བཅུ་དུས་དྲན་མཉམ་ཞུགས་བྱེད་པའི་སྐབས་སུ་ཁོ་རང་ཚོ་གི་གཏམ་བཤད་སྤེལ་ཡ་རེད། ཨ་ནི་རྒྱུན་དུ་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་State Department ཨ་རི་ཕྱི་སྲིད་ལས་ཁུངས་ལ་བོད་པའི་གི་ལོ་གསར་སྲུང་བརྩི་སྐབས་སུ་ཁོ་རང་ཚོ་མཉམ་དུ་འགྲོ་ཡ་དང་། ད་ཅིག་གཙོ་བོ་སློབ་གྲྭ་གི་ད་ལྟ་ཚོགས་པ་སློབ་ཕྲུག་ཚོགས་པ་དེ་གི་བརྒྱུད་བྱས་བྱས་ནས་ཨ་ནི་སྤུ་གུ་ཚོ་ལ་ཅིག་འགོ་ཁྲིད་སྐྱེད་སྲིང་རེད། ནུས་པ་རེད། ཨ་ནི་ཁོ་རང་ཚོ་ལ་ཡང་ཅིག་གཞན་དང་འབྲེལ་བ་བྱས་གོ་སྐབས་ཡིན་ན་རེད། ཨ་ནི་སྡིངས་ཆ་དེ་ལ་བཀའ་མོལ་གནང་ཡའི་གོ་སྐབས་ཡིན་ན་རེད། དེ་ཚོ་ཚང་མ་ང་ཚོས་ཀྱིས་ཅིག་བསྐྲུན་ཐུབ་པ་ཅིག་བྱས། ཨ་ནི་བསྐྲུན་པ་ནང་བཞིན་ཅིག་སྤུ་གུ་དེ་ཚོ་གོ་དང་ལེན་ཡག་པོ་ཅིག་བྱས་བྱས་ནས་ཚགས་ཚུད་པོ་ཡག་ཐག་ཆོད་ཡོང་དུས་ད་ལྟ། རེད། ད་ད་ལོ་གི་ཅིག་དབྱར་ཁ་གི་སྤྲོ་གསེང་དེ་ཡིན་ན་ནི་སྨིན་གྲོལ་གླིང་པད་མའི་དགའ་ཚལ་ན་བྱུང་ཡོད་རེད། ད་ད་ཐེངས་རེད། ཐེངས་དང་པོ་རེད། ཨ་ནི་དངོས་གནས་ད་དགོན་པ་ཡིན་ན་དགོན་པ་འདི་འདྲ་ཆེན་པོ་རེད། ཨ་ནི་ཅིག་ས་ཆ་ཁོར་ཡུག་ཡིན་ན་དངོས་གནས་སྐྱིད་པོ་འདུག་བ། རེད། དེ་ཅིག་དེ་ག་ད་ཐེངས་ཅིག་སྤྲོ་སྐྱིད་འདི་གི་ཅིག་སྤུ་གུ་དེ་ཚོ་ག་འདྲ་བྱུང་སོང་ན། སྤུ་གུ་དེ་ཚོ་ཉི་མ་གསུམ་གྱི་རིང་ལ་ངེད་ཀྱིས་ཅིག་ཁ་པར་ལག་པ་ནང་འཆང་ཡ་གི་ཧ་ལམ་མཐོང་མ་སོང་། གང་ཟེར་ན་འཆང་དགོས་ཡ་ཁོ་རང་མི་འདུག། ཁོར་ཡུག་དེ་སྐྱིད་དྲགས་བྱས། ཨ་ནི་ས་རྒྱ་དེ་ཆེ་དྲགས་བྱས། ཨ་ནི་ཁུ་སིམ་མེར་ཞེ་པོ་ཅིག་བྱས། ཨ་ནི་སྤུ་གུ་ནང་ཁུལ་ལ་ཕར་ཚུར་རྩེད་མོ་རྩེ་ཡ་དང་། ཨ་ནི་ཚང་མ་གི་ཕར་ཚུར་ཁོ་རང་ཚོ་ངོ་ཤེས་པ་དེ་ཚོ་ཚང་མ་མཉམ་དུ་གི་འབྲེལ་བ་དེ་དམ་ཟབ་ཆེ་རུ་འགྲོ་ཡ་དང་། ཨ་ནི་དེ་ནང་བཞིན་དགོན་པ་ཅིག་ཡོད་དུས་དེ་ལ་སྐོར་ར་རྒྱག་ཡ་རེད། ཨ་ནི་ང་ཚོའི་ཁོ་རང་ཚོ་ཚང་མ་གི་ང་བོད་པ་ཡིན་ཡང་བསམ་ས་གི་འདུ་ཤེས་ཅིག་དང་། ཨ་ནི་ཕ་མ་ཚོ་མཉམ་དུ་བསྡད་ཧ་ཧུ་བྱེད་ཀྱི་ཡོད་པ། བོད་པ་ཅིག་ཡིན་པ་ཅིག་ང་ཚོའི་སོ་སོ་གི་བོད་པ་རེད་འདུག་བསམ་ས་གི་དེ་རང་བཞིན་མེད་པའི་གི་སེམས་པ་ནང་ལ་ཤུགས་ཆེན་པོ་ཅིག་སླེབས་ཡ་དང་། ཨ་ནི་དགོན་པ་གི་ས་ཆ་དེ་འདྲ་ཅིག་ཡིན་དུས་ལྷག་པར་དུ་ཅིག་དགོན་པ་ང་ཚོ་བསྡད་དུས་སྐབས་སུ་ས་ཆ་དེ་ཚོ་བདག་པོ་ཡག་པོ་རྒྱག་ཨ་ནི་དགོན་པ་ནང་ལོགས་ལ་སྐོར་ར་རྒྱག་ཨ་ནི་གནས་སྟངས་དེ་འདྲ་ཅིག་ཡིན་དུས་རང་བཞིན་མེད་པའི་གི་དངོས་སུ་ད་སེམས་པ་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ཉམས་མྱོང་ཅིག་བྱུང་ཡོད་རེད། ཨ་ནི་བག་ཆགས་ཆེན་པོ་བཞག་ཡོད་རེད་བསམ་གྱི་འདུག། ང་ཚོ་ཕ་མ་ཚོ་ལ་ཡིན་ནའི་ཧང་སང་ཡ་གི་ཅིག་སྤྲོ་གསེང་དང་ངལ་གསོ་ཐེབས་པོ་ཞིག་ཐེབས་རེད་བ། སྐྱིད་པོ་ཞིག་བྱུང་རེད་བ། ནམ་རྒྱུན་ནང་ལ་བསྡད་དུས་ད་དེ་ལས་ཉི་མ་གསུམ་ཙམ་ཅིག་དཔེ་དེ་སྐྱིད་པོ་རེད། ཉི་མ་རྟག་པར་ཁ་ལས་ཀ་བྱེད་དགོས་ཡོད་མ་རེད། རེད། རེད། བསྐོར་ནས་ཁ་ལག་བཟོ་ནས་ཀྱི་ཁ་ལག་བཟོ། ཨ་ནི་གཞན་པ་ཚོ་གི་ང་ཚོའི་མཚན་རེད་ག་རེ་ཡིན་ནའི་ཅིག་ཕ་མ་ཚོ་ཧང་སང་ཡ་གི་སྐྱིད་པོ་བྱུང་བསམ་གྱི་འདུག། རེད། རྡོ་རྗེ་ལགས་མཐའ་མ་དེ་ཡིན། ད་ང་ཚོ་ཅིག་དམངས་གཙོ་གི་སྤྱི་ཚོགས་ནང་བསྡད་དུས་སྒང་ལ་ང་ཚོ་ཅིག་སྒྲིག་གཞི་ཚང་མ་དམངས་གཙོ་གི་ལམ་ལུགས་ཅིག་ནང་འགྲོ་བསྡད་ཀྱི་ཡོད་རེད། རེད། ང་ཚོ་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནང་ན་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ནས་ཚོགས་པ་ཆེན་པོ་ཞིག་ཡོད་རེད། ད་དེའི་ཁོངས་ནང་ནས་ གཟའ་ཉི་མ་གི་ད་སློབ་ཕྲུག་གི་ཕ་མའི་ཚོགས་ཆུང་ཟེར་ཅིག་ཡོད་རེད། རེད། ད་རྡོ་རྗེ་ལགས་ཁྱེད་རང་ཚོས་འདས་པའི་ལོ་གཉིས་ཀྱི་རིང་ལ་འགན་འཁུར་ནས་ད་དེ་རིང་རང་ཡིན་པ་ང་ཚོ་རེད། ད་འོས་ཤོག་བླུགས་བྱས་ནས་ཡང་ཕ་མའི་ཚོགས་ཆུང་གསར་བ་ཞིག་བདམས་ཡོད་རེད་བ། རེད། ཨ་ནི་ཅིག་ད་ཅིག་ཕ་མའི་ཚོགས་ཆུང་གསར་བ་དེ་ལ་ཅིག་ཁྱེད་རང་གི་རེ་བ་འདྲ་བོ་ག་རེ་ཞིག་རེད་ད། ད་ང་ཚོའི་གི་རྒྱུན་ལས་ནང་ལོགས་ལ་མི་ལྔ་ཅིག་ཡོད། ཨ་ནི་དེ་གི་ཕྱག་གྲུ་མཉམ་འདེགས་བྱས་ང་ཚོའི་གི་གཡས་སྐོར་གཡོན་སྐོར་བྱས་ནས་དཔེ་འདི་ག་ཚགས་ཚུད་པོ་ཡག་པོ་ཞེ་པོ་བྱུང་སོང་། ལས་དོན་དཔེ་ལམ་ལྷོང་རྒྱུགས་སོང་། ཁོ་རང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་ད་ཁྱེད་གསུངས་སོང་རེད། ལོ་གཉིས་རེ་ལ་ང་ཚོའི་རྒྱུན་ལས་གསར་པ་བརྗེ་པོ་བརྗེ་གི་ཡོད་རེད། ད་ད་ལྟ་རྒྱུན་ལས་གསར་པ་ཅིག་སླེབས་ཡོད་རེད། ད་དེ་ནང་ལོགས་ལ་དེ་འདྲའི་ལྟ་ཡོང་དུས་ཕལ་ཆེར་ཚོགས་གཙོ་དེ་ད་ད་ལྟ་ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་ངེས་པ་འདྲ་བོ་ཅིག་ཆགས་སོང་རེད་བ། དེ་འདྲ་བྱས་ཡོང་དུས་ད་ཁོ་རང་ཚོ་གི་མུ་མཐུད་ད་དུང་ང་ཚོ་ལས་བྱེད་པ་ལས་ད་དུང་བྱེད་རྒྱུ་མང་བ་ཡོད་རེད། ཨ་ནི་ཏན་ཏན་དེ་མཇུག་སྐྱོང་ཡག་པོ་བྱེད་ཐུབ་པ་དང་སློབ་གྲྭ་དེ་ཚགས་ཚུད་འགྲོ་ཡ་དང་ཨ་ནི་ཡག་ཐོག་ཡག་བརྩེགས་ཡོང་གི་རེད་བསམ་བསམ་ང་ཚོས་གདེང་སྤོབས་ཆེན་པོ་ཅིག་དང་ཡིད་ཆེས་ཆེན་པོ་ཅིག་སླེབས་སོང་། དེ་རིང་འོས་བསྡུ་དེ་འདྲ་ལས་ཕ་མ་ཚོ་གི་དོ་སྣང་ཤུགས་ཆེན་པོ་དེ་འདྲ་ཞིག་སྤྲད། ཨ་ནི་ཁོར་ཡུག་དེ་འདྲ་ཅིག་འོག་ལ་ཅིག་འོས་བསྡུ་བྱེད་ཡ་བྱས་མཇུག་སྒྲིལ་ཡ་བྱས་ཧ་ལས་པའི་གི་སྐྱིད་པོ་འདྲ་བོ་བྱུང་སོང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། དང་ཤོས་དེ་རེད་བ། ང་ཚོ་ཌོག་ཊར་དཀོན་མཆོག་རྡོ་རྗེ་ལགས། It's proud. For the people, trust you. ང་ཚོ་གསུམ་པ་དེ་རེད་བ། སངས་རྒྱས་སྒྲོལ་མ་ལགས་རེད་ཤག་ཨ་ཅེ་པར་རོ་ཅིག་ག་ན་ང་ཚོ་new board དེ་པར་གྱི་ང་ཚོ་ official photographer། ཨོ་ད་ལྟ་སྨིན་གྲོལ་པདྨའི་དགའ་ཚལ་གྱི་དགོན་པ་ཟེར་ན་རེད། ད་འདུ་ཁང་ཆེ་ཤོས་དེ་རེད། སྨིན་གྲོལ་གླིང་པདྨའི་དགའ་ཚལ་ཟེར་དགོན་ནི་གི་མདུན་དེ་རེད། དགོན་པ་གི་མདུན་ནས་འདི་འདྲའི་མཐོང་བསྡད་ཀྱི་འདུག་ཨོ་ད་འདས་པའི་ཉི་མ་གསུམ་གྱི་རིང་ཨ་མེ་རི་ཀའི་རྒྱལ་སའི་མངའ་ཁུལ་གྱི་གཟའ་ཉི་མའི་ད་སློབ་གྲྭ་གི་སློབ་ཕྲུག་དང་ཕ་མ་དེ་ཚོ་ཡང་འདི་སྨིན་གྲོལ་གླིང་པདྨའི་དགའ་ཚལ་ལ་སྤྲོ་སྐྱིད་བཏང་བྱས་ད་ཉི་མ་གསུམ་ལ་ང་ཚོ་ཞེ་དྲག་སྐྱིད་པོ་བྱུང་། ད་འདི་བ་ན་ཕ་མ་དང་བུ་ཕྲུག་ཚང་མ་གི་སོ་སོ་གི་ཅ་ལག་ཚང་མ་དེ་ཚོ་གི་མོ་ཊ་དང་ཨ་ནི་ད་འགྲོ་ཡག་གི་ཐབས་ཤེས་བྱེད་གི་འདུག་ཨ་ནི་དེ་རིང་དཔལ་ལྡན་རྒྱལ་གི་ད་ཅིག་ང་ཚོ་གཟའ་ཉི་མ་གི་སློབ་ཕྲུག་གི་གུང་སེང་གི་སྐབས་འདི་ཨ་ནི་གནས་ཚུལ་ཅིག་རྣམ་པ་ཚོ་ལ་གོ་སྒྲིག་བྱེད་ཡ་ཡིན། ཐུགས་རྗེ་གནང་།